བོད་གཞིས་བྱེས་གཉིས་སུ་བཞུགས་པའི་རིགས་མཐུན་གྱི་སྤུན་ཟླ་ཡོངས་ལ། དེ་རིང་སྤྱི་ཟླ་4པའི་ཚེས་30། ཨ་ནི་བོད་ཀྱི་ཡིག་གཟུགས་ཉིན་མོ་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། དེ་ནས་ད་ང་ཚོས་ཨ་ནི་བོད་གངས་ཅན་གྱི་ཆོས་དང་རིག་གཞུང་སྐད་དང་ཡི་གེ་ལ་བཀའ་དྲིན་ཤིན་ཏུ་ཆེ་བའི་ཨ་ནི་བློན་ཆེན་ཐོན་མི་སམ་བྷོ་ཊ་དང་། འཇམ་མགོན་ས་སྐྱ་པཎྜི་ཏ། ད་ག་ནང་བཞིན་གོང་ས་སྐུ་ཕྲེང་19པ་ཆེན་པོ་མཆོག་དང་། པཎ་ཆེན་སྐུ་ཕྲེང་10པ་ཆེན་པོ་མཆོག་ལ་སོགས་པ་དང་། ཨ་ནི་ད་ལྟ་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་གི་ཐོག་ལ་ཡ་སྐུ་ལས་བསྐྱོན་དང་སྐྱོན་བཞིན་པའི་བོད་ཕྱི་ནང་གཉིས་སུ་བཞུགས་པའི་ཨ་ནི་གུས་པར་འོས་པའི་ཨ་ནི་མཁས་པའི་དབང་པོ་རྣམ་པ། བཀའ་དྲིན་གྱི་བདག་ཉིད་ཅན་རྣམ་པ་ཚང་མ་ལ་གུས་ཕྱག་སྔོན་དུ་གཏོང་བའི་ཐོག་ནས། ཨ་ནི་དེ་རིང་གུས་པས་འདི་ནས་ད་གསལ་བསྒྲགས་ཅིག་འདུག་སེ་བྱས་ནས་བཤད་ཡག་གི་འདུན་པ་བྱུང་སོང་། ད་དེ་རིང་འདྲ་བོ་ཆ་བཞག་པ་ཡིན་ན། སྤྱི་ཟླ་4པའི་ཚེས་30རེད། དེ་བྱེད་དུས་ཙམ་པ་ལ་ཨ་ནི་ང་ཚོ་བོད་ཀྱི་དེ་ནི་ཡིག་གཟུགས་དུས་ཆེན་གྱི་ཉིན་མོ་འདུག་སེ་བྱས་ནས་ཆགས་ཀྱི་ཡོད་རེད། ད་བོད་ནང་ལ་འདྲ་བོ་ཆ་བཞག་པ་ཡིན་ན། ཡིག་གཟུགས་ཀྱི་དུས་ཆེན་གྱི་ཉིན་མོ་ལ་ཨ་ནི་པདྨ་གསེར་བྲིས་གླིང་ལ་སོགས་པ་གིས་སྣེ་ཁྲིད་པའི་ཐོག་ནས་གང་ལྟར་བོད་མདོ་དབུས་ཁམས་གསུམ་གྱི་ས་ཆ་མང་པོ་ཅིག་ལ་ཨ་ནི་བོད་ཀྱི་ཡིག་གཟུགས་དུས་ཆེན་བརྩི་སྲུང་བྱེད་ཡ་དང་། བོད་ཀྱི་ཡིག་གཟུགས་འགྲེམས་སྤེལ་བྱེད་ཡ། ཨ་ནི་དེ་འདྲའི་གི་གང་ལྟར་བོད་ཀྱི་ཡིག་གཟུགས་དང་འབྲེལ་བའི་ཨ་ནི་དུས་དྲན་བརྩི་སྲུང་རྒྱ་ཆེན་པོ་མང་པོ་ཅིག་གནང་གི་ཡོད་པ་དེ་དག་ལ་རྗེས་སུ་ཡི་རང་དང་། ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ནས་ཞུ་རྒྱུ་ཡིན། དེ་ནི་ང་ཚོ་ད་བཙན་བྱོལ་ནང་ལ་ཆ་བཞག་པ་ཡིན་ན། ཨ་ནི་ད་བོད་ཀྱི་ཡིག་གཟུགས་ཉིན་མོ་འདི་ལ་ཅིག་དྲ་ཐོག་ནས་བརྩི་སྲུང་བྱེད་མཁན་དང་། ཨ་ནི་སློབ་གྲྭ་ཁག་ཁ་ཤས་ཁ་ཤས་ཀྱིས་ད་ཡིག་གཟུགས་འགྲེམས་སྟོན་དང་དེ་འདྲའི་གི་ཨ་ནི་བྱེད་ཀྱི་ཡོད་པའི་ཡོད་རྒྱུ་རེད་མ་གཏོགས་པའི་ད་དངོས་སུ་དེ་འདྲ་ཅིག་རྒྱ་ཆེན་པོ་བྱེད་ཡ་འདྲ་བོ་དེ་འདྲ་གས་མཐོང་ཡ་མི་འདུག་དེ་ཡིན་པ་ཡིན་ནའང་ད་ང་ཚོས་གང་ལྟར་དེ་རིང་བོད་ཀྱི་ཡིག་གཟུགས་ཀྱི་ཉིན་མོ་ཡིན་པ་ཡིན་ཙང་། ཨ་ནི་ཉིན་མོ་འདི་ཡིན་པ་ཡིན་ན་ང་ཚོ་ལ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ད་ལྟའི་ཆ་ལ་ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་ནང་ལོགས་ལ་ཨ་ནི་ད་ཁྱབ་བསྒྲགས་ཀྱི་ཡི་གེ་དེ་འདྲའི་དཔེར་ན་གཞས་མཚན་ཚོགས་ཀྱི་ཁྱབ་བསྒྲགས་འདྲ་བོ། ཨ་ནི་རྩེད་མོ་དེ་འདྲའི་གི་ཁྱབ་བསྒྲགས་འདྲ་བོ། ཨ་ནི་གཞས་འགྲན་བསྡུར་གྱི་ཁྱབ་བསྒྲགས་འདྲ་བོ། ཨ་ནི་དེ་འདྲའི་གི་ནང་ལོགས་ལ་ད་བོད་ཡིག་ཁྱོན་ནས་མེད་མཁན། ད་དེ་རིང་ཁ་སང་ད་ལྟ་དྲ་ཐོག་ལ་འགྲོ་དང་འགྲོ་བཞིན་པ་རེད། དེ་འདྲའི་ཁྱབ་བསྒྲགས་ཅིག་གི་ནང་ལོགས་ལ་བོད་ཡིག་སྣ་གཅིག་ཡང་མེད་མཁན་གྱི་ཨ་ནི་དེ་འདྲའི་གི་ཁྱབ་བསྒྲགས་ཞེད་སྣང་ཚ་བོ་དེ་འདྲའི་ཡང་ཨ་ནི་དྲ་ཐོག་ལ་ཁྱབ་བསྒྲགས་ཤུགས་ཆེན་པོ་དུས་སུ་བྱས་ནས་འགྲོ་བསྡད་པ་དེ་འདྲའི་གི་གནས་སྟངས་ཆགས་བསྡད་ཤག་དེ་བྱེད་དུས་ཙམ་པ་ལ། ད་ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་ནང་ལོགས་ལ་བཞུགས་མཁན་གྱི་བོད་མི་རྒན་དར་གཞོན་གསུམ། ད་ག་ནང་བཞིན་གྱི་ཨ་ནི་ཚོགས་པ་ཁག་ཚང་མས་ཨ་ནི་ང་ཚོ་ཅིག་ཚང་མས་ཀྱི་བོད་ཀྱི་སྐད་ཡིག་བཀོལ་སྤྱོད་རྒྱ་ཆེན་པོ་གཏོང་དགོས་ཡ་དེ་ང་ཚོའི་ལས་འགན་ཨང་དང་པོ་ཅིག་འདུག་སེ་བྱས་ནས་ཆགས་བསྡད་ཀྱི་ཡོད་རེད། དེ་བྱེད་དུས་ཙམ་པ་ལ། ཨ་ནི་ད་ངས་འདི་ནས་གཙོ་བོ་བཤད་ཡ་དེ་ག་རེ་ཡིན་ཟེར་ན། རབ་བརྟན་རིག་གནས་ཁང་གི་ངོས་ནས་མ་འོངས་པ་ན་ཨ་ནི་རྣམ་པ་ཚོ་གི་ཁྱབ་བསྒྲགས་ཀྱི་རིགས་དེ་འདྲས་ཡིན་ན། འགྲེམས་སྟོན་གྱི་ཁྱབ་བསྒྲགས་དེ་འདྲས་ཡིན་པ་ཡིན་ན་རེད། ཨ་ནི་གཞས་མཚན་ཚོགས་དེ་འདྲས་ཀྱི་ཁྱབ་བསྒྲགས་དེ་འདྲས་ཡིན་པ་ཡིན་ནའང་རེད། རྩེད་མོ་རིགས་ཀྱི་ཁྱབ་བསྒྲགས་དེ་འདྲས་ཡིན་པ་ཡིན་ནའང་རེད། དེ་འདྲས་ཀྱི་ཁྱབ་བསྒྲགས་རིགས་ག་རེ་ཡིན་པ་ཡིན་ན་ཁྱེད་རྣམ་པ་ལ་ཡི་གེ་འབྲི་ཡ་གི་དཀའ་ངལ་དང་བོད་ཡིག་མ་ཤེས་པ་དང་། ཨ་ནི་དེ་འདྲས་ཡོད་པ་ཡིན་ན་ངེས་པར་དུ་ཨ་ནི་རབ་བརྟན་རིག་གནས་ཁང་ལ་འབྲེལ་བ་གནང་རོགས་གནང་། ཨ་ནི་ངའི་ངོས་ནས་བརྒྱ་ཆ་100ནས་100ཨ་ནི་དེ་བོད་ཡིག་འབྲི་ཡ་གི་ཨ་ནི་ཞབས་ཕྱི་དེ་ཞུ་གི་ཡིན། དེ་རིན་པ་མེད་པའི་ཐོག་ནས་ཨ་ནི་ཞབས་ཕྱི་ཞུ་གི་ཡིན། དེ་བྱེད་དུས་ཙམ་པ་ལ་འདི་ང་ཚོ་གལ་ཆེན་པོ་ཞེ་དྲག་ཅིག་ཆགས་ཤག་ཨ་ནི་ད་དེ་རིང་གི་ཨ་ནི་དྲ་ཐོག་ལ་ཁྱབ་བསྒྲགས་འགྲོ་བསྡད་པ་དེ་གི་རིགས་ཡིན་པ་ཡིན་ན། ཚོགས་པ་གི་མིང་དང་ཅིག་དེ་འདྲའི་འདྲ་བོ་གང་ཡང་ཨ་ནི་གང་ལྟར་ཨ་ནི་བོད་ཡིག་བཅས་མི་འདུག་དེ་བྱེད་དུས་ཙམ་པ་ལ་མཚམས་མཚམས་ང་ཚོ་ཡང་ཅིག་བོད་ཡིག་མི་འདུག་ཟེར་ནས་ཨ་ནི་དྲ་ཐོག་ལ་ཅིག་བོད་ཀྱི་སྐད་ཡིག་ལ་ཤ་ཞེན་དང་དུང་བ་ཡོད་མཁན་མང་པོ་ཅིག་གིས་སྐད་ཆ་བཤད་ས་དེ་འདྲའི་ནང་ལོགས་ལ་ཡང་ཚོགས་པ་གི་མིང་འདྲ་བོ་དང་མིའི་མིང་འདྲ་བོ་དང་དེ་འདྲའི་བོད་ཡིག་ཐོག་ནས་ཡོང་གི་ཡོད་རེད། ཡིན་པ་ཡིན་ནའང་དེ་རིང་དུ་ཁྱོན་ནས་བོད་ཡིག་ཁོ་རང་མི་འདུག་དེ་བྱེད་དུས་ཙམ་པ་ལ་ད་ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་ནང་ལོགས་ལ་དེ་འདྲ་བྱས་པ་ཡིན་ན་དེ་ང་ཚོ་དངོས་གནས་ཀྱི་ད་རྒྱ་ནག་གི་ཤུགས་རྐྱེན་ཆེ་ཤོས། རྒྱ་ནག་གི་ཤུགས་རྐྱེན་ཞེད་སྣང་ཚ་ཤོས། ཨ་ནི་ང་ཚོ་མི་རིགས་རྩ་མེད་འགྲོ་ཡ་དང་། བོད་མི་རིགས་ཀྱི་རིག་གཞུང་སྐད་ཡིག་དང་བཅས་པ་རྩ་མེད་འགྲོ་ཡ་གི་ད་རྒྱུ་རྐྱེན་གནད་འགག་ཆེན་པོ་ཅིག་ང་ཚོས་རང་བཞིན་གྱིས་བསྒྲུབས་བསྡད་པའི་གནད་འགག་དེ་འདྲ་ཅིག་ཆགས་ཀྱི་ཡོད་པ་ཡིན་ཙང་། ཨ་ནི་བཙན་བྱོལ་ལ་བཞུགས་མཁན་རྒན་དར་གཞོན་གསུམ་ཚོགས་པ་ཆེ་ཆུང་ཁག་ག་འདྲ་ཡིན་པ་ཡིན་ནའང་མ་འོངས་པ་ན་ཨ་ནི་ཁྱབ་བསྒྲགས་ཀྱི་ནང་ལོགས་ལ་བོད་ཡིག་འབྲི་རོགས་གནང་། ཨ་ནི་ཁྱེད་རྣམ་པས་འབྲི་མ་ཤེས་པ་དང་འབྲི་མ་ཐུབ་པ་དང་ཨ་ནི་མཐུན་རྐྱེན་མ་འཛོམས་པ་དང་དེ་འདྲ་ཡོད་པ་ཡིན་ན་ཨ་ནི་རབ་བརྟན་རིག་གནས་ཁང་ལ་འབྲེལ་བ་བྱེད་རོགས་གནང་། ཨ་ནི་རིན་མེད་ཀྱི་ཐོག་ནས་ཞབས་ཕྱི་ཞུ་གི་ཡིན་ཟེར་ནས་འོ་དེ་ཞུ་ཡ་ཡིན། དེ་ནས་འབྲེལ་བ་བྱེད་ས་དེ་ཨ་ནི་ད་ལྟ་ངའི་གི་རབ་བརྟན་རིག་གནས་ཁང་གི་ངོ་དེབ་ཀྱི་ཐོག་ལ་འབྲེལ་བ་བྱས་ནས་རབ་བརྟན་རིག་གནས་ཁང་ཟེར་ནས་བོད་ཡིག་ཐོག་ལ་བྲིས་པ་ཡིན་ན་རེད། ཡང་དབྱིན་ཇིའི་གི་ཐོག་ལ་རབ་བརྟན་ཀལ་ཅར་སེན་ཊར་ཟེར་ནས་བྲིས་པ་ཡིན་ན་རེད། ད་ག་ནང་བཞིན་ཨིན་སི་ཊ་གྷ་རམ་རེད། ཁ་བྱང་ཚང་མ་ད་ག་རང་གཅིག་པ་ཡིན། ཨ་ནི་དེ་བྱེད་དུས་ཙམ་པ་ལ་ཨ་ནི་དེ་གི་ཐོག་ལ་རྣམ་པ་ཚོ་གི་འབྲེལ་བ་གནང་རོགས་གནང་ཟེར་ནས་འབོད་སྐུལ་ཞུ་གི་ཡོད། དེ་ནས་བརྙན་འདི་ཨ་ནི་དྲ་གྲོགས་རྣམ་པ་ལྷན་རྒྱས་བོད་ཀྱི་སྐད་ཡིག་ལ་དུང་ཞེན་དང་དགའ་མོས་ཡོད་མཁན་ཚང་མས་ཨ་ནི་བརྙན་འདི་ཕར་ཚུར་གང་མང་མང་ལ་ཨ་ནི་བརྒྱུད་སྤེལ་བྱེད་རོགས་གནང་ཟེར་ནས་ཞུ་རྒྱུ་ཡིན། ཐུགས་རྗེ་ཆེ། ཨ་ནི་མཐའ་དོན་བོད་ཀྱི་སྐད་ཡིག་རྒྱལ་ལོ། ཨ་ནི་བོད་ཀྱི་སྐད་ཡིག་གི་བསྟན་པ་ཨ་ནི་ཇི་སྲིད་འགྲོ་བ་མིའི་རིགས་གནས་པ་དེ་སྲིད་བར་དུ་ཨ་ནི་གནས་པའི་སྨོན་འདུན་ཞུ་རྒྱུ་ཡིན། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ།